བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་27དང་། ཕྱི་ལོ་2025ལོའི་ཟླ་བ་12པའི་ཚེས་16རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ཁམས་རྫ་ཆུ་ཁར་གཏེར་ཁ་སྔོག་འདོན་གྱི་ལས་གཞིར་བོད་མི་ཚོས་བཀག་འགོག་བྱས་པར་རྒྱ་ནག་གཞུང་གིས་མི་གྲངས་80ལྷག་འཛིན་བཟུང་བཙན་ཁྲིད་བྱས་པའི་ཛ་དྲག་གནས་སྟངས་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐོར་དང་། འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་རྡ་ས་ཁུལ་དུ་འོས་བསྡུ་དང་འབྲེལ་བའི་གོ་རྟོགས་སྤེལ་གནང་བའི་སྐོར། ཨོ་གླིང་གི་སིད་ནི་གྲོང་ཁྱེར་དུ་ཡོད་པའི་བོན་ཌའི་མཚོ་འགྲམ་དུ་མི་གསོད་དོན་རྐྱེན་བྱུང་བར་ཨོ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཐུགས་གསོ་ཞུས་པའི་སྐོར། འཛམ་གླིང་ནང་པའི་མཆེད་གྲོགས་དབུ་བརྙེས་ཏེ་ལོ་ངོ་75འཁོར་བའི་མཛད་སྒོར་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཕེབས་ཞུགས་གནང་བའི་སྐོར། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནས་རིན་མེད་སྨན་སྒར་ཟུར་འཛུགས་ཀྱི་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར། བསྟན་འཛིན་སྒང་ས་གནས་འཐུས་ཚོགས་སྐབས་12པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་ཁམས་རྫ་ཆུ་ཁར་གཏེར་ཁ་སྔོག་འདོན་གྱི་ལས་གཞིར་བོད་མི་ཚོས་བཀག་འགོག་བྱས་པར་རྒྱ་ནག་གཞུང་གིས་བོད་མི་80ལྷག་འཛིན་བཟུང་བཙན་ཁྲིད་ཀྱིས་ཉེས་རྡུང་དྲག་པོ་བཏང་བའི་ཛ་དྲག་གནས་སྟངས་དང་འབྲེལ། ད་རིང་ཕྱི་ཚེས་16རེས་གཟའ་མིག་དམར་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་གཙོ་བཞུགས་ཐོག་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་འདིའི་ནང་། བོད་ཁམས་དཀར་མཛེས་ཁུལ་རྫ་ཆུ་ཁའམ་སེར་ཤུལ་རྫོང་ཀ་ཤི་སྡེ་བའི་གསེར་ཁོག་ཞེས་པའི་ས་གནས་སུ་སྤྱི་ཟླ་11པའི་ཚེས་5ཉིན་རྒྱ་ནག་གཞུང་གིས་གསེར་བརྐོ་འདོན་བྱེད་བཞིན་པར་ཀ་ཤི་སྡེ་བའི་ཡུལ་མི་ཚོས་བཀག་འགོག་དང་ཡུལ་ཚོའི་འགོ་ཁྲིད་ཚོ་ལ་ཞུ་འབོད་བྱས་ཀྱང་། འགོ་ཁྲིད་ཚོས་ཉན་འཇོག་མ་བྱས་པར་ས་གཞི་འདིའི་བདག་དབང་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་ལུགས་དང་། ས་གནས་བོད་མི་ཚོས་དེ་ལྟར་གཏེར་ཁ་སྔོག་འདོན་གྱི་ལས་དོན་ལ་བཀག་འགོག་བྱས་པ་ནི་ནོར་འཁྲུལ་ཡིན་རབས་བརྗོད་འདུག་ཕྱི་ཚེས་6ཉིན་ལ་སེར་ཤུལ་རྫོང་འཐབ་ཕྱོགས་གཅིག་གྱུར་ཁང་དང་དྲག་ཆས་ཉེན་རྟོག་པ། དམག་མི། ཡུལ་ཚོའི་འགོ་ཁྲིད་བཅས་ནས་ཀ་ཤིའི་ཡུལ་ལུང་ཡོངས་རྫོགས་མཐའ་བསྐོར་བ་མ་ཟད། ཀ་ཤིའི་ཡུལ་ཚོ་ནས་བོད་མི་80ཡས་མས་ཤིག་འཛིན་བཟུང་གིས་རྫ་ཆུ་ཁའམ་སེར་ཤུལ་རྫོང་དུ་བཙན་ཁྲིད་ཀྱིས་དྲི་རྩད་བྱས་ཡོད་པ་རེད་འདུག་སྐབས་དེར་སྲང་ལམ་གང་སར་དྲག་ཆས་དམག་མིས་འགྲེམས་འཇོག་གིས་ལྟ་སྲུང་ནན་མོ་བྱེད་བཞིན། ཁྱིམ་ཚང་རེ་རེར་སྔོག་བཤེར་གྱིས་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ཤུགས་ཆེ་བྱས་ཡོད་པ་རེད་འདུག་གཞན་ཡང་ཟླ་བ་འདིའི་ནང་ལ་ཤེས་རྟོགས་བྱུང་བར་གཞིགས་ན། འཛིན་བཟུང་བྱས་པའི་ཡུལ་མི་རྣམས་ཟས་དང་འཕྲོད་བསྟེན་གྱི་མཐུན་རྐྱེན་གང་ཡང་མེད་པའི་ཁར། ཉེས་རྡུང་ཚབས་ཆེ་བཏང་སྟེ། ཁ་ཅིག་གིས་རྩིབ་མ་བཅག་པ་དང་མཁལ་མ་ནད་པ་བཟོས་པ། ད་ག་ནང་བཞིན་གནས་ཚུལ་ཕྱི་ཕྱོགས་སུ་མི་གཏོང་བའི་ཁས་ལེན་དང་འབྲེལ་གློད་གྲོལ་གཏོང་བ། མི་མང་པོ་ཞིག་གི་ཁ་པར་ལ་ཞིབ་བཤེར་དང་། ཁྱིམ་ཚང་དུ་གློག་མིག་དང་སྒྲ་འཇུག་འཕྲུལ་ཆས་སོགས་བཞག་པ་མ་ཟད། གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་རེད་འདུག། ཕྱི་ཟླ་12པའི་ནང་གསར་དུ་ཤེས་རྟོགས་བྱུང་བའི་གནས་ཚུལ། འཛིན་བཟུང་བཀག་ཉར་བྱས་པ་དེ་དག་ལ་ཉིན་མཚན་འགའ་གཅིན་སྐྱག་བཏང་མི་བཅུག་པ་དང་གཉིད་ཁུག་མི་བཅུག་པ། ཁོང་ཚོ་འཇུ་བཟུང་བྱས་ཏེ་གཅིན་སྐྱག་བཏང་མ་བཅུག་པ་དང་གཉིད་ཁུག་མ་བཅུག་པའི་གདུང་དེ་འདྲའི་གི་དཀའ་ངལ་བཟོས་པ། ཉིན་རེ་རྩམ་པ་དང་ཆུ་སྤྲད་སྤྲད་བཏང་ནས་གྲང་མོ་ཉུང་ཉུང་ལས་ཁ་ལག་སྤྲད་ཀྱི་མེད་པ། གསུམ་པ། ཉེས་རྡུང་བཏང་ནས་འགའ་ཞིག་རྩིབ་མ་བཅག་པ། འགའ་ཞིག་མཁལ་མ་ནད་པ་ཆགས་པ། འགའ་ཞིག་གཟུགས་པོ་སྐྱོ་བོ་ཆགས་པ། འགའ་ཞིག་གློ་ནད་བསྐྱར་ལོག་བྱས་པ། ཁ་ཤས་སྙིང་རྗེ་སྔས་མ་གློ་ནད་ཡོད་ན་ད་བཙོན་ཁང་དུ་རྒྱུན་རིང་པོ་བཞག་ཁ་ལག་སྐྱོ་བོ་བྱས་རྡུང་རྡེག་བཏང་ཡོང་དུས་ཨ་ནི་ཁོང་ཚོ་གི་གནས་སྟངས་སྐྱོ་རུ་ཕྱིན་བསྡད་ཡོད་པ། སེར་ཤུལ་རྫོང་གི་སྨན་ཁང་ནས་བརྟག་དཔྱད་བྱས་ཀྱང་མཇུག་འབྲས་ཇི་བཞིན་མ་སྤྲད་མ་བཅུག་ད་ནད་པ་ཁག་ཅིག་ནད་པ་ཆགས་ཡོད་ན་སྨན་ཁང་ལ་འགྲོ་ཡོད་ན་སྨན་ཁང་གིས་ནད་པ་དེ་ནད་སྐྱོན་ག་རེ་ཡིན་མེད་དེ་མ་གྲུབ་འབྲས་དེ་སྤྲད་རོགས་བྱེད་ཀྱི་མེད་པ། གནས་ཚུལ་ཕྱི་ཕྱོགས་སུ་མི་གཏོང་བའི་ཁས་ལེན་དང་འབྲེལ་བའི་མཚན་རྟགས་བསྡུ་རུབ་བྱས་པ། བཙན་དབང་གི་ཐོག་ནས་ཁྱེད་རང་ཚོ་གནས་ཚུལ་ཕྱི་ལོགས་བཏང་ཆོག་གི་མ་རེད་ད་བཏང་གི་མ་རེད་བ་ཟེར་རེ་རེ་འགྲོ་ནས་མཚན་རྟགས་རྒྱག་བཅུག་པ། རྗེས་སུ་རྒན་རབས་པ་མི་རྒན་པ་མང་པོ་ཞིག་འཛིན་བཟུང་དུ་དེ་དག་གི་ཁ་པར་ཞིབ་བཤེར་དོ་ནན་བྱས་ནས་འདྲི་རྩད་དང་སློབ་གསོ་བཏང་རྗེས། ཨ་ནི་ད་རྒན་པ་ཁག་ཅིག་འཛིན་བཟུང་བྱས། ཁོང་ཚོའི་ཁ་པར་ཚང་མ་བསྔོགས། ཨ་ནི་སློབ་གསོ་སྤྲད། ད་རྒྱ་ནག་གི་ཞལ་ལག་བཏང་ར་སློབ་གསོ་སྤྲད་ནས་འདི་འདྲས་བྱེད་ཆོག་བྱེད་ཆོག་གི་མ་རེད་ལབ་ནས་ཨ་ནི་མར་གློད་ནས་ད་དུང་ཁས་ལེན་བྱེད་བཅུག་ནས་གནས་ཚུལ་ཕྱི་ལོགས་བཏང་གི་མེད་པ། བདུན་པ། འཛིན་བཟུང་བྱས་པ་དེ་དག་ལས་འགའ་ཞིག་ནད་པ་ཆགས་ནས་གློད་གྲོལ་གཏོང་བ་དང་། འགའ་ཞིག་རྗེས་ཕྱོགས་སུ་གཏེར་ཁ་སྔོག་འདོན་བཀག་འགོག་མི་བྱེད་པ་དང་། གནས་ཚུལ་ཕྱི་ཕྱོགས་སུ་མི་གཏོང་རྒྱུའི་ཁས་ལེན་དམ་བཅའ་བཞག་བཅུག་ནས་གློད་གྲོལ་བཏང་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། ས་གནས་བོད་མིའི་མངོན་འདོད་ལ་གུས་བརྩི་དགོས་པ། སྲིད་གཞུང་གི་ཁེ་ཕན་ལ་དམིགས་ཏེ་ཁོར་ཡུག་གཏོར་སྐྱོན་དུ་གཏོང་བའི་ལས་གཞི་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་བཏོན་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་ལ་ཉེས་མེད་ཉེས་འགེལ་གྱི་རྡུང་རྡེག་དང་། གཏེར་ཁ་སྔོག་འདོན་གྱི་ཁོར་ཡུག་དོ་ཕོག་ཏུ་གཏོང་བའི་བྱ་སྤྱོད་མཚམས་འཇོག་ཡོང་བར་རྒྱ་ནག་གཞུང་ལ་སྐུལ་འདེད་གཏོང་གནང་ཡོང་བའི་རེ་སྐུལ་གནང་ཡོད་པ་རེད། ད་རྒྱ་ནག་གཞུང་གིས་ནམ་རྒྱུན་ཡིན་ན་ད་ད་ལྟའི་ཆར་རྒྱ་ནག་གཞུང་གིས་ཁོར་ཡུག་སྲུང་སྐྱོབ་ཞེ་པོ་བྱེད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད། རྒྱལ་ཁབ་ཁྲིམས་དང་སྒྲིག་གཞི་ཐོག་ནས་དབང་སྒྱུར་བྱེད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་གཏེར་ཁ་སྔོག་འདོན་བྱེད་མཁན་ཡོང་མཁན་བྱེད་ག་ཡོང་བའི་སྐབས་སུ་ལ་མི་མང་གིས་དེ་བཀག་ཡོང་དུས། གཏེར་ཁ་སྔོག་འདོན་བྱེད་མཁན་ལ་རྒྱབ་སྐྱོར་བྱས་ནས་མི་མང་ལ་རྡུང་རྡེག་བྱས་པ་དེ་ཨ་ནི། རྒྱ་ནག་གཞུང་ནམ་རྒྱུན་བཤད་བསྡད་པ་དང་མཐུན་གྱི་མེད་ཡིན་ཙང་། ད་ལྟའི་ཆ་ལ་འཇུ་བཟུང་བྱས་པ་གང་བྱས་པ་ཚང་མ་འཕྲལ་མ་ཉིད་དུ་གློད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་དེ་གཅིག་ཡིན། ཨ་ནི་དགོས་འདུན་གཉིས་པ་ལ། ས་གནས་མི་མང་གི་འདོད་པ་དང་དགོས་པ་གང་ཞིག་ཡོད་པ་ཡིན་ན་དེ་ལ་རྒྱ་ནག་གཞུང་གིས་གུས་བརྩི་བྱེད་དགོས་ཀྱི་རེད། དེ་གཅིག་ཞུ་ཡ་དེ་ཡིན། གསུམ་པ་དེ་ལ་ཨ་ནི་རྒྱ་ནག་གཞུང་དང་ཚོང་པ་ཁག་ཅིག་གི་ཁེ་ཕན་ཆེད་དུ་ནི་བོད་མི་མང་གི་མི་མང་ལ་རྡུང་རྡེག་བྱེད་ཡ་དང་ཁོར་ཡུག་ལ་གཏོར་བཤིག་གཏོང་ཡ་དེ་བྱས་ནས་འགྲིག་གི་མ་རེད། ཨ་ནི་བཞི་པ་དེ་རྒྱ་ནག་གཞུང་གིས་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ཁྲིམས་དང་སྒྲིག་གཞི་ཞིག་གལ་སྲིད་ཡོད་པ་ཡིན་ན། ཁོ་རང་ཚོ་བཤད་པ་ནང་བཞིན་ཡོད་པ་ཡིན་ན་ནི་དེ་རྒྱ་ནག་ཁོ་རང་ཚོ་གཅིག་པུ་མ་ཡིན་པར་བོད་ནང་ལ་ཡང་དོན་དང་ལྡན་པའི་ཐོག་ནས་ལག་ལེན་ཞིག་བསྟར་དགོས་ཀྱི་རེད། གནས་ཚུལ་ལྔ་པ་དེ་ཨ་ནི། ས་གནས་དེ་ལ་གཏེར་ཁ་སྔོག་འདོན་གང་བྱེད་བཞིན་པ་ཞིག་ད་ལྟའི་ཆ་ལ་གསེར་གྱི་གཏེར་ཁ་སྔོག་འདོན་བྱེད་བཞིན་པ་དང་དེ་སྔོན་ལ་གཏེར་ཁ་སྔོག་འདོན་གཞན་དང་གཞན་བྱེད་བསྡད་པ་དེ་འཕྲལ་མ་ཉིད་དུ་བཀག་དགོས་ཀྱི་རེད། ཨ་ནི་དྲུག་པ་དེ། ས་གནས་མི་མང་མང་པོ་ཞིག་ཉེས་རྡུང་བཏང་བྱས་ནད་པ་ཆགས་པ་དང་དེ་འདྲའི་མང་པོ་བྱུང་བསྡད་པ་དེ་ཚོ་ལ་རྒྱ་གཞུང་གིས་སྨན་བཅོས་ཚད་ལྡན་ཞིག་བྱེད་དགོས་ཀྱི་རེད། ནད་པ་གང་ཆགས་པ་དེ་གི་གྲུབ་འབྲས་གང་ཡོད་པ་དེ་གསལ་བོ་ཞིག་ཕྱི་གསལ་ནང་གསལ་བྱས་ནས་མར་སྤྲད་དགོས་ཀྱི་རེད་དེ་ཞུ་བ་ཆགས་བསྡད་འདུག་ཨ་ནི་བདུན་པ་དེ་ལ། རྒྱ་ནག་གཞུང་གིས་བོད་ནང་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས། མི་མང་གི་བསམ་པ་དང་འདུན་པ་གང་ཡོད་པ་དེར་གུས་བརྩི་བྱེད་དགོས་ཀྱི་རེད་མ་གཏོགས་པ་རྒྱ་ནག་ཁོ་རང་ཚོ་གི་ཁེ་ཕན་དང་ཚོང་པ་ཁག་ཅིག་གི་ཁེ་ཕན་རང་ལ་གཞི་བཞག་ནས་ནི་མི་མང་ལ་རྡུང་རྡེག་བྱེད་ཡ་དང་ཁོར་ཡུག་གཏོར་བཤིག་དང་དེ་ཚོ་བྱས་ན་འགྲིག་གི་མ་རེད་ཞུ་ཡ་དེ་ཡིན། ད་རྣམ་པ་ཚོ་རྒྱལ་སྤྱི་འདི་ལ་ཕེབས་པ་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་ཨ་ནི་ད་ལྟའི་གི་གནད་དོན་དེ་སྒང་ལ་ཨ་ནི་ལས་འགུལ་སྤེལ་ཡ་དང་དེ་འདྲའི་གང་མང་མང་ཞིག་བྱེད་རོགས་གྱིས་ཞུ་ཡ་དེ་རེ་བ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་ད་ལྟ་དཀའ་ངལ་བྱུང་ས་ས་ཚིགས་ཡིན་ན་རེད། ཁོང་ཚོ་ཚང་མ་རེ་བ་གཅིག་དེ་ཆགས་བསྡད་ཀྱི་འདུག་ཨ་ནི་གསར་ཁང་ཁག་ནས་གནས་ཚུལ་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཤུགས་ཆེན་པོ་སྤེལ་རོགས་གྱིས་ཞུ་ཡ་དེ་ཆགས་བསྡད་ཀྱི་འདུག་དེ་བྱས་ནས་རྣམ་པ་ཚོ་དེ་རིང་འདི་གློ་བུར་དུ་སྐད་བཏང་ཡག་གི་རྒྱུ་མཚན་དེ་ཆགས་བསྡད་ཀྱི་ཞུ་ཡ་དེ་ཡིན། ཨ་ནི་ད་རྒྱལ་སྤྱི་གི་འགོ་ཁྲིད་རྣམ་པ་ཚོར་ཞུ་ཡ་ལ་ཨ་ནི་གལ་སྲིད་འགྲོ་བ་མིའི་ཐོབ་ཐང་ལ་དེ་ཨ་ནི་གལ་ཆེན་པོ་ཞིག་བརྩི་གི་ཡོད་ན། ཁྲིམས་དང་སྒྲིག་གཞི་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་ན། ཨ་ནི་ཁོར་ཡུག་སྲུང་སྐྱོབ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་ན། ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ད་ལྟའི་ཆ་ལ་བོད་ནང་ལ་ཨ་ནི་མི་མང་ལ་དོན་མེད་རྡུང་རྡེག་བྱེད་ཡ་དང་གཏེར་ཁ་སྔོག་ནས་ཁོར་ཡུག་དོ་ཕོག་གཏོང་ཡ་དེ་ཚོ་ལ་ཨ་ནི་འཕྲལ་དུ་བཀག་དགོས་ཡག་གི་ཨ་ནི་གནོན་ཤུགས་སྤྲད་རོགས་བྱེད་ཞུ་ཡ་དེ་ཆགས་བསྡད་ཀྱི་འདུག་ཨ་ནི་གལ་སྲིད་ད་དུང་ཨ་ནི་མཐའ་མ་དེ་འགྲོ་བ་མིའི་ཐོབ་ཐང་ཚན་པ་ཁག་གིས་ཨ་ནི་ད་ལྟའི་གནས་ཚུལ་དེ་ལ་དོ་སྣང་ཞིག་སྤྲད་ནས་ཨ་ནི་འབྲེལ་ཡོད་ཀྱི་ལས་ཁུངས་ཁག་ལ་ཨ་ནི་ཤུགས་རྐྱེན་སྤྲད་ཡ་དང་ཨ་ནི་གནས་ཚུལ་སྤེལ་ཡ་དང་དེ་འདྲས་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོས་རྣམ་པ་ཚོར་ཤུགས་ཆེན་པོ་ཐོག་ནས་མར་ཞུ་ཡ་དེ་ཡིན་ཞུ་ཡ་ཡིན། དབུས་འོས་བསྡུ་ལས་ཁང་གི་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ཉེ་ལམ་ཟླ་བ་འདིའི་ཚེས་5་ནས་8་བར་རྡ་ས་ཁུལ་གྱི་རིག་གཞུང་དང་ཤེས་ཡོན་ལྟེ་གནས་ཁང་ཁག་ཏུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་འོས་བསྡུ་སྒྲིག་གཞི་ཁག་གི་སྐོར་ལ་གོ་རྟོགས་སྤེལ་གནང་འདུག་དེ་ཡང་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དང་བོད་ཀྱི་ཟློས་གར་ཚོགས་པ། རྡ་སྟེང་བོད་ཁྱིམ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་སུ་ཆེད་ཕེབས་ཀྱིས། དགེ་ལས་སློབ་ཕྲུག་རྣམས་ལ་སླེབས་ལ་ཉེ་བའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་ཐད་ལ་གོ་རྟོགས་སྤེལ་གནང་འདུག་མ་ཟད་རྡ་ས་ས་གནས་འགོ་འཛིན་གྱི་མི་མང་ཚོགས་ཁང་ནང་དུ་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་འོས་བསྡུ་སྒྲིག་གཞི་ཁག་གི་སྐོར་ལ་ལམ་སྟོན་གསུང་བཤད་དང་ས་གནས་འོས་བསྡུ་ཚོགས་མི་རྣམས་དང་བཞུགས་མོལ་ཚོགས་འདུ་ཞིག་ཀྱང་བསྐོང་ཚོགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཁ་ཉིན་ཕྱི་ཚེས་14་རེས་གཟའ་ཉི་མའི་ཉིན་ཨོ་སི་ཀྲི་ལི་ཡའི་སིད་ནི་གྲོང་ཁྱེར་དུ་ཡོད་པའི་བོན་ཌའི་མཚོ་འགྲམ་དུ་མེ་གསོད་དོན་རྐྱེན་བྱུང་བར་ཐུགས་གསོ་ཞུས་གནང་འདུག་དེ་ཡང་ཨོ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོན་ཌའི་མཚོ་འགྲམ་དུ་བྱུང་བའི་མེ་གསོད་དོན་རྐྱེན་དེའི་འོག་མི་མང་པོའི་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་སྦྲགས། ཚེ་སྲོག་ཤོར་བའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་རྨས་སྐྱོན་ཕོག་པ་རྣམས་ལ་གང་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཞུས་གནང་འདུག་ཨེ་ཤི་ཡའི་ཐའི་ལེན་རྒྱལ་ཁབ་ཀྱི་རྒྱལ་ས་བེང་ཀོག་ཏུ་ World Fellowship of Buddhists ཞེས་འཛམ་གླིང་ནང་པའི་མཆེད་གྲོགས་དབུ་བརྙེས་ཏེ་ལོ་ངོ་75་འཁོར་བའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཆེད་ཕེབས་གནང་འདུག་དེ་ཡང་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཟླ་བ་འདིའི་ཚེས་4་ནས་7་བར་ཐའི་ལེན་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་འཛམ་གླིང་ནང་པའི་མཆེད་གྲོགས་དབུ་བརྙེས་ཏེ་ལོ་ངོ་75་འཁོར་བའི་མཛད་སྒོ་དང་བསྟུན། འཛམ་གླིང་ནང་པའི་མཆེད་གྲོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་31་པ་དང་། འཛམ་གླིང་ནང་པའི་མཆེད་གྲོགས་ཀྱི་གཞོན་སྐྱེས་ལྷན་ཚོགས་ཐེངས་22་པ། ད་ག་ནང་བཞིན་འཛམ་གླིང་ནང་པའི་གཙུག་ལག་སློབ་གཉེར་ཁང་གི་ལྷན་ཚོགས་ཐེངས་13་པ་བཅས་བསྐོང་ཚོགས་གནང་བའི་ལས་རིམ་སོ་སོའི་ཐོག་ལ་ཕེབས་ཞུགས་གནང་ འདུག། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནས་རྒྱ་གར་གྱི་ས་གནས་འདྲ་མིན་དུ་རིན་མེད་སྨན་སྒར་ཟུར་འཛུགས་ཀྱི་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། དེ་ཡང་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུས་པའི་ལས་རིམ་ཁོངས་སུ་ཟླ་བ་འདིའི་འགོ་སྟོད་དུ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཁྱབ་ཁོངས་སྤོན་ཊ་ཡན་ལག་སྨན་རྩིས་ཁང་དང་ཨེམ་དཱ་བཱད་ཡན་ལག་སྨན་རྩིས་ཁང་། ཀུ་ལུ་མ་ན་ལི་ཡན་ལག་སྨན་རྩིས་ཁང་། གངས་སྐྱིད་ཡན་ལག་སྨན་རྩིས་ཁང་བཅས་ནས་རིན་མེད་སྨན་སྒར་ཟུར་འཛུགས་ཀྱིས་ནད་པ་བསྟེན་གཏུགས་དང་སྨན་སྦྱིན་བཅས་ཀྱི་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་འདུག། སྨན་སྦྱིན་གྱི་ལས་དོན་འདི་དང་འབྲེལ་ཡང་རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་གི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་དང་རྒྱ་གར་བྱང་ཕྱོགས་པུར་ཝ་ལ་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཀྱང་སྤྱི་ཟླ་12་པའི་ཚེས་9་ཉིན་ཟས་གོས་གནས་མལ་ཞན་པའི་ཡུལ་མིའི་དབུལ་ཕོངས་ཉམ་ཐག་རྣམས་ལ་ཟས་གོས་སྦྱིན་གཏོང་གི་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། ཁ་ཉིན་ཕྱི་ཚེས་14་རེས་གཟའ་ཉི་མའི་ཉིན་རྒྱ་གར་བྱང་ཤར་བསྟན་འཛིན་སྒང་ས་གནས་འཐུས་ཚོགས་སྐབས་12་པའི་བདམས་ཐོན་ཚོགས་མི་རྣམས་ཀྱི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་བསྟན་འཛིན་སྒང་ས་གནས་འོས་བསྡུ་འགན་འཛིན་དང་ས་གནས་འགོ་འཛིན་གཅིག་ལྕོགས་རབ་བརྟན་ཚེ་རིང་ལགས་ཀྱི་འགན་འཁུར་འོག་ས་གནས་འཐུས་ཚོགས་ཀྱི་ཚོགས་ཁང་ནང་དུ་བདམས་ཐོན་ས་འཐུས་ཚོགས་མི་རྣམ་པ་དང་ས་འཐུས་ལས་ཟུར་རྣམ་པ་དང་ནང་བཞིན་ལས་བྱེད་སོགས་ཁྱོན་མི་གྲངས་20་ལྷག་ལྷན་འཛོམས་སར་སྐབས་12་པའི་འདེམས་ཐོན་ས་འཐུས་ཚོགས་མི་གྲངས་དགུ་ཆ་ཚང་ནས་དྲ་ལམ་བརྒྱུད་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ལས་འཁུར་དམ་འབུལ་ཞུས་གནང་འདུག། དེ་དག་གི་ཁོངས་ནས་ཚོགས་གཙོར་བཀྲ་ཤིས་རབ་བརྟན་ལགས་དང་ཚོགས་གཞོན་དུ་བསྟན་འཛིན་མཁའ་འགྲོ་ལགས་རྣམ་གཉིས་བདམས་ཐོན་གྱིས་ས་གནས་ཁྲིམས་ཞིབ་པའི་མདུན་དུ་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཡང་ཞུས་གནང་འདུག། ས་གནས་འཐུས་ཚོགས་ཀྱི་ལས་འཁུར་དམ་འབུལ་དང་བསྟུན་བྱས་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱིས་ཚོགས་བཅར་བ་རྣམས་ལ་ས་འཐུས་དང་འབྲེལ་བའི་ཁྲིམས་སྒྲིག་ཁག་ཅིག་ངོ་སྤྲོད་ཡང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།